ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། ད་ར་ཤི་ཡ་གི་དམག་དཔུང་གིས་ཡུ་ཁུ་རེན་གྱི་ས་ཆ་གཉིས་ཙམ་ཅིག་ཤར་དུ་བཟུང་ཡོད་པ། དེ་བཞིན་གྱི་ད་ཡུ་ཁུ་རེན་གྱི་ཕར་ལ་དྲག་རྒོལ་ཆེན་པོ་ཅིག་གི་འོག་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ར་ཤི་ཡ་གི་གནམ་གྲུ་གལ་ཆེན་ཅིག་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་6ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ས་ཁུལ་མང་པོ་ལ་འབྱོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་འདུག་དཔེ་འདྲ་ཆ་བཞག་ན་ས་ཁུལ་ད་ལྟ་ཨ་ནི་ཁོ་རང་ཚོ་གི་རྒྱལ་ས་ཁིབ་དང་། ཕ་སི་ཊིབ་ལབ་ཡ་དེ་རྒྱལ་ས་གི་འགྲམ་ལ་ཡོད་པའི། དེ་བཞིན་གྱི་ཨོ་ཌེ་ས་དང་ཌེ་ནི་པྲོ། ཨ་ནི་དེ་བཞིན་གྱི་ལི་ཝིབ་ལབ་ཡ་ད་དེ་ཚོ་གཙོས་པའི་གི་ཨ་ནི་ས་ཁུལ་མང་པོ་ལ་འབྱོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་བྱས་ཨ་ནི་འཕུར་གྲུ་653ཙམ་དང་འབར་མདེལ་གྱི་རིགས་51ཙམ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་ནི་ཅི་ཟེར་གི་རེད་གོ། ཅིག་འཕུར་གྲུ་དང་འབར་མདེལ་གཉིས་བསྡོམས་པ་ཡིན་ན་ད་700ལྷག་ཙམ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་ད་ཁོ་རང་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཡང་ཆེ་ཤོས་མང་པོ་ནང་ལོགས་ནས་གཅིག་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། དྲག་རྒོལ་འདི་ཚོ་གི་ཁྲོད་ནས་ཨ་ནི་ཅིག་འཕུར་གྲུ་དང་འབར་མདེལ་ཕལ་ཆེ་བ་དེ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་རྒྱུ་དང་འགོག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་ན་ཀྱང་། མང་པོ་ཅིག་ཤེས་མ་ཐུབ་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་མི་བརྒྱད་ཙམ་ཅིག་རྨས་པ་དང་མཉམ་དུ་ཨ་ནི་ཅི་ཟེར་གི་རེད་གོ། ཅིག་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་དང་། དེ་བཞིན་གྱི་ད་མེ་འཁོར་ཅི་ཟེར་གི་རེད་གོ། འབབ་ཚུགས་ཟེར་ན་རེད། ལྟེ་གནས་དེ་འདྲ་ལ་འབྱོར་ཡོད་པའི་གི་གནས་ཚུལ་འདུག་ད་རེས་དེ་ཚོ་ནང་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕ་སི་ཊིབ་ལབ་ཡ་ས་ཁུལ་ཅིག་འདུག་བ། ད་དེ་ནང་ལོགས་གཙོ་བོ་ད་རེས་དྲག་རྒོལ་ཆེ་ཤོས་ཕོག་ནས་འདི་ནང་ལོགས་ཡོད་པའི་གི་མེ་འཁོར་གྱི་འབབ་ཚུགས་དེ་འདྲ་ཅིག་དཔེ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་དང་མཉམ་དུ་མེ་འཁོར་གྱི་ད་ཅ་ལག་ཕར་དབོར་འདྲེན་བྱེད་ས་གི་ཊེ་རེན་ཅི་ཟེར་གི་རེད་གོ། ཅིག་ཁེ་རི་ཇར་སི་དེ་འདྲ་ཡོད་ས་རེད་བ། ཅ་ལག་ཕར་ཚུར་དབོར་འདྲེན་བྱེད་ས་གི་མེ་འཁོར་དེ་འདྲ་ཨ་ནི་འགའ་ཙམ་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅི་ཟེར་གི་རེད། ཅིག་ཁོ་རང་ཚོ་གི་གཙོ་བོ་དྲག་རྒོལ་བྱེད་ཡ་དེ་ད་ཅིག་ནུས་ཤུགས་དང་ཕར་ཚུར་འགྲིམ་འགྲུལ་བྱེད་ས་གི་ལྟེ་གནས་དེ་འདྲ་ཡིན་དུས། ཨ་ནི་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་དམག་གི་ལྟེ་གནས་ཟེར་ཡ་ཅིག་རོ། དམག་ས་དང་དེ་འདྲ་རྩ་བ་ཉིད་ནས་མ་འདྲ་བ་གི་མི་མང་རང་ལ་དམིགས་ནས་ད་དེ་འདྲ་གི་དྲག་རྒོལ་བྱས་ཡིན་དུས་དེ་ལ་དགག་པ་ཆེན་པོ་བརྒྱབ་ཡོད་པ་དང་མཉམ་དུ། ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཅིག་སྔར་ལྷག་ཨ་ནི་ཅིག་དམིགས་བསལ་གྱི་སྲིད་དོན་གྱི་ཁྱད་པར་ཆེན་པོ་ཅིག་ངེས་པར་དུ་རྒྱབ་རྒྱུ་ལ་སྐུལ་མ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་རྡོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ས་ཆ་ཅིག་འདུག་འདི་གི་མིང་ལ་བེན་ཛི་མི་ཡ་ནོ་ཡེ་ལབ་ཡ་དེ་འདྲ་ཅིག་དང་། ཨ་ནི་ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཆེན་བོ་ནོ་ཡེ་ལབ་ཡ་དེ་འདྲ་གི་གྲོང་སྡེ་ཟེར་གི་རེད་བ། གཉིས་ཡོད་ས་རེད། ད་དེ་གཉིས་ཨ་ནི་ར་ཤི་ཡ་གི་དཔུང་འཇུག་གསར་ཤོས་ནང་ལོགས་ནས་ཁོ་རང་ཚོ་གི་དེ་རིང་བཙན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱིས་ཨ་ནི་ཕར་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་འདུག་ལྷག་པར་དུ་ཨ་ནི་ཅིག་ར་ཤི་ཡ་ལ་ཆ་མཚོན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པའི་གི་སྣུམ་གྱི་བཟོ་གྲྭ་རི་ཡ་ཛང་རི་ཕའི་ནེ་རི་ལབ་ནས་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་འདུག་ད་དེ་འདྲ་ཡིན་ན་ར་ཤི་ཡ་ནང་ལོགས་ནས་སྣུམ་གྱི་བཟོ་གྲྭ་མང་པོ་ནང་ལོགས་གནད་འགག་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་ཆེ་ཤོས་གཅིག་ཡིན་ཟེར་གི་རེད་བ། དེ་ཡིན་ཙང་མ་ད་རེས་ཡུ་ཁུ་རེན་གྱིས་འདི་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས་དྲག་རྒོལ་ནང་ལོགས་ནས་ད་གཏོར་རྒོལ་གང་འཚམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་རེས་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་འདི་ལ་དྲག་རྒོལ་བྱེད་རྒྱུ་ཐེངས་མ་དགུ་པ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་2025ནང་ལོགས་ད་རྣམ་པ་ཚོ་ཕལ་ཆེར་མཁྱེན་དགོས་ཀྱི་རེད། མང་ཆེ་བ་གི་ཡུ་ཁུ་རེན་གྱི་ཡིན་ན་ར་ཤི་ཡ་གི་ད་སྣུམ་དང་ལྷག་པར་དུ་ཨ་ནི་ཅིག་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་ཡོད་རེད་བ། ད་དེ་ཚོ་ལས་ཨ་ནི་ཅིག་དྲག་རྒོལ་ཧ་ལས་པ་གི་ཆེན་པོ་བྱེད་ཡག་གི་དེ་འདྲ་གི་དམག་གི་ཐབས་ཇུས་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་བྱུང་བསྡད་པ་རེད། དེ་ཡིན་ཙང་པ་ཨ་ནི་སྣུམ་གྱི་བཟོ་གྲྭ་འདི་ལ་ད་རེས་ཐེངས་མ་དགུ་པ་དེ་དྲག་རྒོལ་བྱེད་དགོས་ཀྱི་རྒྱུ་མཚན་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་སྣུམ་འདི་འདྲ་ཡིན་ན། སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡར་ཆ་མཚོན་ན་ཧ་ལས་པ་གི་ཆེ་ཤོས་གྲས་ཅིག་ཡིན་པ་དང་། ལྷག་པར་དུ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ཆ་མཚོན་པ་ཡིན་ན་འདི་ད་ལྟེ་བ་འདྲ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་པའི་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ནི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཡུ་ཁུ་རེན་གྱི་ད་དམག་དཔུང་ཁོ་རང་ཚོ་གི་མིང་ལ་འདི་ལབ་འདུག GUR ཟེར་ཡ་འདི་གི་དམག་གི་དཔུང་སྡེ་ཅིག་འདུག་དེ་ནང་ལོགས་ཚན་པ་དེ་འདྲ་ཡོད་ས་རེད། ཚན་པ་དེ་ལ་འདི་ལབ་འདུག Primary Unit ལབ་ཡ་དམག་གི་སྡེ་ཁག་ཅིག་འདུག་དེའི་གི་འགོ་ཁྲིད་པའི་ཐོག་ནས་ད་ལྟ་གི་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གི་ས་ཆ་ཁྲི་མི་ཡ་ཟེར་ཡ་འདིའི་ནང་ལ་ར་ཤི་ཡ་གི་དམག་ས་ དམིགས་བསལ་གྱི་དམག་གི་ཅི་ཟེར་དགོས་རེད། གནམ་གྲུ་གི་འབབ་ཐང་དེ་འདྲ་ཡོད་ས་རེད་བ། ཨེར་ཕིལ་ཌི་ལོ་ཡ། ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ནི་སྐབས་དེ་དུས་ར་ཤི་ཡ་གི་གནམ་གྲུ་MiG-29ལོ་ཡ། ད་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གསར་རྙིང་གཉིས་འདུག་རྙིང་པ་དེ་ལ་ཡིན་ན་ཨ་ནི་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་ས་ཡ་20ནས་30ཙམ་ཡིན་པ་དང་། གསར་པ་དེ་ལ་བཤད་ན་ཨ་ནི་ཅིག་ས་ཡ་40ནས་50 55ཙམ་ཡིན་པའི་གི་དེ་འདྲ་གི་རིན་ཐང་ཡོད་མཁན་གི་གནམ་གྲུ། ཅི་ཟེར་དགོས་རེད། ཅིག་དྲག་རྒོལ་བྱེད་མཁན་གྱི་གནམ་གྲུ་ཟེར་དགོས་རེད་བ། དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ཡོད་པའི་གི་ཁ་ལྕགས་ཨེར་ཕིལ་ཌི་ལབ་ན་ཁ་ལྕགས་གནམ་ཐང་ཟེར་ན་མི་འདུག་གང་ལྟར་ད་དམག་མི་གི་དམག་སྒར་དེ་འདྲ་ཅིག་ཡོད་ས་རེད། གནམ་དམག་གི་དམག་སྒར་འོ་དེའི་ནང་ལོགས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེའི་དང་མཉམ་དུ་ལས་སིམ་ཧྥེ་རོ་ཕོལ་ལབ་ཡ་གི་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ཡང་དེ་ནང་ལ་དེ་ཡིན་ཙམ་པ་དེ་ནང་ལོགས་ལ་ཡོད་པའི་གི་འདི་རེ་ཌར་ཅི་ཟེར་གི་རེད། ཀོམ་པི་ལེག་སི་ལབ་ཡ། ད་དགྲ་བོ་གི་ཚོ་འབར་མདེལ་དང་དེ་འདྲ་རྒྱག་ཡོང་དུས་རྒྱང་རིང་པོ་ནས་ཧ་གོ་ཐུབ་ནས་བརྡ་སྟེར་ཐུབ་ཡ་གི་དེ་འདྲ་གི་དེང་རབས་ཀྱི་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་ཡོད་རེད་བ། ད་དེ་འདྲ་ཅི་ཟེར་གི་རེད། གལ་ཆེན་པོ་གཅིག་ལ་ཨ་ནི་གཏོར་རྒོལ་ངན་པ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཕར་ཚུར་དྲག་རྒོལ་གསར་ཤོས་དང་ངན་ཤོས་བྱེད་རེས་བྱེད་པའི་གི་ཐོག་ནས་འགྲོ་བཞིན་པ་དང་། ཨ་ནི་ཁོ་གཉིས་བར་གྱི་ད་གནམ་དམག་གི་ཐོག་ནས་ཡིན་ན་རེད། ཨ་ནི་ས་གི་ཐོག་ནས་དམག་མི་གདོང་ཐུག་གི་ཐོག་ནས་ཡིན་ན་རེད། ད་རྦད་དེ་ཇེ་ངན་དང་ཇེ་སྡུག་འགྲོ་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉར་ཐག་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།